ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་ངའི་བི་ཌིའོ་བཟོ་ཡ་འདི་ད་ང་རང་ཚོ་ཊོ་རོན་ཊོ་གཡས་གཡོན་ལ་ཡོད་བསྡད་པའི་གི་བོད་པ་ཚོ་གི་ཆེད་དུ་ཨ་ནི་བཟོ་གི་ཡོད། ཨ་ནི་གཙོ་བོ་དེ་ད་བུ་ཁྲིད་ལགས་ད་ད་ལྟ་ང་ཚོ་སྔོན་མ་ང་ཚོ་ལོ་རྒྱུས་རང་བཞིན་བྱས་ནས་ཚང་མས་རྒྱབ་སྐྱོར་བྱས་ནས་ཨ་ནི་མངའ་སྡེའི་གྲོས་ཚོགས་ཀྱི་ནང་ལ་ཡ་འཐུས་མི་ལོ་བདུན་བྱས་ཡོད་རེད། ཨ་ནི་ད་ག་ནང་བཞིན་མོ་རང་གིས་ཕྱག་ལས་ཡག་པོ་གནང་པའི་རྒྱུ་མཚན་ལ་བརྟེན་ནས་མངའ་སྡེའི་གྲོས་ཚོགས་ནང་ལ་ཨ་ནི་ཆབ་སྲིད་ཚོགས་པ་ཚང་མའི་རྒྱབ་སྐྱོར་ཐོག་ནས་ཚོགས་གཙོ་གཞོན་པའི་ཕྱག་ལས་གནང་དེ་བྱས་ནས་ད་ལས་ཀ་ཚགས་ཚུད་པོ་དཔེ་མང་པོ་བྱུང་ཡོད་རེད། ད་ག་རང་བོད་པའི་གི་ཉིན་མོ་སྲུང་བརྩི་བྱས་ཡ་དང་ད་དེ་གི་དེ་ཚང་མ་ངས་དུས་ཚོད་དེ་གྲངས་མ་འགོར་བྱས། ང་རང་འདྲ་བོ་ཡིན་ན་ད་2009་ལ་ཡ་ནས་བུ་ཁྲིད་ལགས་ང་ཚོ་མཉམ་དུ་ཨོ་ཊ་ཝ་ལ་ཡ་ང་ཚོ་ལོ་བི་བྱེད་ག་ཕྱིན་པ་རེད། དེ་དུས་སྒང་ལ་ད་2009་ནས་ང་འབྲེལ་བ་ཡོད་རེད། དེ་དུས་སྒང་ལ་ང་ཚོ་MLA་ད་ཕ་གི་ལ་མངའ་སྡེའི་ནང་ལ་MP་ཐུག་ཡས་དང་དེ་ཚོ་ལ་ཡ་ཚར་ཆེན་པོའི་དཀའ་ངལ་འདུག་ད་ད་ལྟ་ངས་ཞུ་དོན་གཙོ་བོ་དེ་ད་བུ་ཁྲིད་ལགས་དེ་རིང་ད་མངའ་སྡེ་གི་གྲོས་ཚོགས་འཐུས་མི་ལོ་བདུན་གནང་པའི་གཞུག་ལ་ཡ་ད་དབུས་ཀྱི་NDP་གི་ད་ལྟ་ཀེན་ཌི་ཌེ་ཊི་གི་བྱས་ནས་ད་དབུས་ཀྱི་འོས་བསྡུ་ཆེན་མོའི་ནང་ལ་འདུག་སེ་ལངས་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ལ་ཡ་མངའ་སྡེའི་ནང་དང་དབུས་ཀྱི་ནང་ལ་ཡ་ང་རང་ཚོའི་བོད་པའི་གི་མི་རིགས་ཡིན་པ་ཅིག་རྩ་བ་ཉིད་ནས་སླེབས་མྱོང་ཡོད་མ་རེད། ཨ་ནི་ད་ད་ལྟ་ལྷག་པར་དུ་ད་དེ་རིང་གི་དེ་གའི་དབུས་ལ་སླེབས་ཡ་དེ་ཧ་ལས་པའི་གི་ང་རང་ཚོའི་བོད་པའི་གི་ཆབ་སྲིད་ཀྱི་ཐོག་ལ་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྤྱིར་བཏང་གི་ད་མོ་རང་ལོ་བདུན་ལྷག་ད་དེ་རའི་ཌིང་པག་ཌེལ་ཡིན་ཕྱག་ལས་གནང་པའི་རྒྱུ་མཚན་དེ་ནས་མི་མང་གི་ད་ཚད་མཐོ་པོ་གི་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཞེ་པོ་རེད། ད་ལྟ་བར་དུ་ལ་ཡ་ང་རང་ཚོའི་པག་ཌེལ་ནང་ལ་ཡ་ད་མི་སྐད་གྲགས་ཆེན་པོ་མང་པོ་འོས་བསྡུ་ནང་ལངས་ཡོད་རེད། དཔེར་ན་ལི་བྷ་རལ་གྱི་ཆ་ནས་ཡིན་ནའི་ཨ་རིབ་ཡོད་རེད། ཇེ་རཱཌ་ཁེ་ནེ་ཌི། ད་ག་ནང་བཞིན་NDP་ནང་ལ་པེ་གི་ནཱ་ཤི་དང་ད་ཁོ་རང་ཚོ་མང་པོ་ལངས་ཡོད་རེད། དེ་ཡིན་ནའི་སུ་གཅིག་ལ་ཡ་ད་ལྟ་བར་དུ་མང་མོས་ཀྱི་ཐོག་ནས་ནི་བརྒྱ་ཆ་60་ཐམ་པ་ལོན་པའི་གི་འོས་ཤོག་ཐོབ་མྱོང་མེད་པའི་གི་གནས་སྟངས་ཤིག་རེད། དེ་བྱེད་དུས་རྩ་བའི་མོ་རང་ཡ་ཡུལ་མིའི་གནས་སྟངས་ཚང་མས་རྒྱབ་སྐྱོར་ཡོད་པ་དེ་གསལ་པོ་ཅིག་རེད། དེ་ཡིན་ནའི་ད་ང་ཚོས་གྲ་སྒྲིག་འདུག་ས་ག་རེ་ཟེར་དགོས་རེད། ད་གྲ་སྒྲིག་འདུག་ས་དང་ད་གང་འདྲ་ང་ཚོས་བྱེད་འོས་པའི་རྒྱུ་མཚན་དེ་ནི་རེ་བ་བཟང་ས་གྲ་སྒྲིག་འདུག་ས་ཡིན་པའི་ཆ་ནས་ཚང་མས་ཀྱིས་ད་ང་རང་ཚོས་མོ་རང་སྐད་གྲགས་ཆེན་པོ་ཆགས་རེད། ཐོབ་ཤག་ཤག་བྱས་ནས་དེ་གི་བསམ་བློ་མ་བཏང་བ་བྱས་ནས་ད་རེས་འོས་བསྡུ་གི་དེའི་ནང་ལ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ང་ཚོས་ད་ལྟ་ཕོ་ཐོག་ལ་ཡ་ད་འདས་པའི་ལོ་50 60་རིང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྐུ་མདུན་ཕྱི་རྒྱལ་ལ་ཆིབས་བསྒྱུར་མང་པོ་གནང་བའི་སྐབས་དུས་ལ་ད་བོད་པ་ལ་ཡ་རྒྱབ་སྐྱོར་དཔེ་མང་པོ་རག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་འདས་པའི་ལོ་50 60་གི་རིང་ལ་ཡ་བོད་པ་ལ་ཡ་རྒྱབ་སྐྱོར་བྱས་བསྡད་མཁན་གྱི་འཛམ་བུ་གླིང་གི་རྒྱལ་ཁབ་ཚང་མའི་ནང་ལ་གི་ད་མི་ཚང་མ་ལོ་ད་རྒས་འགྲོ་གི་ཡོད་རེད། དེ་བྱེད་དུས་སྒང་ལ་ད་མི་རབས་གཞོན་པའི་ཐོག་ལ་ཡང་ང་ཚོས་ཤུགས་རྒྱག་དགོས་དུས་སྒང་ལ་ཡང་ད་བུ་ཁྲིད་ལགས་ཀྱི་ཐོག་ལ་ཡིན་ན་ང་ཚོ་དངོས་གནས་དྲང་གནས་ཁེ་ན་ཌའི་གི་ད་གྲོས་ཚོགས་ཀྱི་ནང་ལ་ཡིན་ན་ད་མ་འོངས་པ་ལ་ང་རང་ཚོའི་བོད་དོན་གྱི་ཆེད་དུ་ཞུ་གཏུག་བྱེད་ག་འགྲོ་བྱས་ན་ད་དཀའ་ངལ་ཁྱོན་ནས་མེད་པ། ང་རང་ཚོ་བོད་པའི་མི་གཅིག་ཕ་གིར་སླེབས་བསྡད་ཡོད་པའི་ཆ་ནས། ང་ཚོ་བོད་པའི་རྩ་དོན་རང་གི་ཐོག་ལ་ཡ་ད་ང་ཚོ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་རིང་འདི་བྱས་ཙང་ད་བོད་པ་ཚོ་ཚང་མའི་ངོས་ནས་འོས་ཤོག་གཅིག་ཡིན་ནའི་འཕྲོ་བརླག་མ་འགྲོ་བྱས་ནས་རྣམ་པ་ཚོས་ཕ་མ་རྒན་གོག་ཡིན་ནའི་འོས་ཤོག་བླུག་ག་ཁྲིད་ཡ་དང་ད་ག་ནང་བཞིན་གྱི་རའི་ཌིང་གི་ནང་ལ་ཡ་བསྡད་ཀྱི་མེད་པ་ཡིན་ནའི་བོད་པ་ཚོའི་ངོས་ནས་ཞལ་འདེབས་ཆེ་ཆུང་ག་རེ་བརྒྱབ་ཡིན་ནའི་ཞལ་འདེབས་བརྒྱབ་ཆོག་གི་ཡོད་རེད། དེ་ཚོའི་ཐོག་ལ་མཐུན་འགྱུར་གནང་ཡ་དང་ག་རེ་ཡིན་པ་དེ་ད་རིང་ང་ཚོའི་ངོས་ནས་ད་འཐུས་ཤོར་མ་སོང་བ་བྱེད། དཔེར་ན་ད་ང་རང་ཚོའི་འོས་བསྡུ་ཆེན་མོ་དེ་ཏ་རིག་28་རེད་དེ། དེའི་སྔོན་ལ་ཡ་གལ་སྲིད་ང་རང་ཚོ་ཕྱི་ལོགས་ལ་འགྲོ་དགོས་གནས་སྟངས་ཡོད་པ་ཡིན་ནའི་ཐད་ཀར་སང་ཉིན་ནས་བཟུང་ནས་ཕ་གིར་འོས་བསྡུ་ལས་ཁང་འགྲོ་ཆོག་ཡ་དང་ཏ་རིག་18་ལ་ཡ་སྔོན་འགྲོའི་འོས་ཤོག་བླུག་ཆོག་ཡ་དང་ཚང་མ་ཡོད་དུས་སྒང་ལ་ཡ་དེ་ད་ཐོབ་ཐང་མ་བརླག་པ་བྱེད། ཨ་ནི་ཕ་མ་རྒན་གོག་མཉམ་དུ་ཁྲིད་ཐུབ་ཡ་དང་དེ་གས་དེ། ད་འོས་བསྡུ་ཟེར་མཁན་དེ་ལབ་ཐུབ་ཀྱི་མ་རེད། རྩ་བའི་གི་ཆབ་སྲིད་ཀྱི་ལྷག་པ་རྒྱབ་སྐྱོར་དེ་ག་པར་འགྲོ་མ་འགྲོ་ཟེར་མཁན་དེ་བྱས་ཙང་ད་ང་ཚོས་ཐོབ་ཤག་ཤག་མོ་རང་སྐད་གྲགས་ཆེན་པོ་རེད། ཐོབ་ཤག་ཤག་བྱས་ན་ང་ཚོ་ཨའུ་ཙི་མེད་འགྲོ་བསམ་ན་རྩ་བ་ཉིད་ནས་ང་ཚོས་དེ་རིང་འགྲིག་གི་མ་རེད། འོས་ཤོག་གཅིག་གི་ཡིན་ནའི་ཁྱད་པར་ཆེན་པོ་བཟོ་གི་རེད། དེ་བྱེད་དུས་ཚང་མའི་ངོས་ནས་ད་ང་ཚོས་ མི་རེ་ངོ་རེ་ངོས་ནས་འོས་ཤོག་བླུག་ག་དེ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་ཟེར་འབོད་སྐུལ་ཞུ་ཡས་ཡིན། དཔེར་ན་ད་ང་རང་ཚོས་དཔེ་མཚོན་འདྲ་ཅིག་བྱས་པ་ཡིན་ན། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པས་འོས་ཤོག་བླུགས་པ་རེད། འོས་ཤོག་བླུགས་དུས་སྒང་ལ་ཡ་ཚོགས་གཙོ་ཐོབ་མཁན་དེ་འོས་ཤོག་ལྔ་གི་རྒྱལ་ཁ་ཐོབ་པ་རེད། ད་ཚོགས་གཙོ་ཤོར་མཁན་དེ་འོས་ཤོག་ལྔ་གི་རྒྱལ་ཁ་ཤོར་རེད། ཡིན་ནའི་ཚོགས་གཙོ་ཤོར་མཁན་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་མི་ལྔ་དྲུག་ཅིག་ཕ་གིའི་ཐབ་ཚང་ནང་དང་དེ་འདྲའི་ཐོག་ལས་ཀ་བྱས་ནས་འོས་ཤོག་བླུགས་ཡས་ཀྱི་གོ་སྐབས་མ་རག་པ་ཡིན་ཙང་། སོ་སོའི་རྒྱབ་སྐྱོར་བྱེད་དགོས་སའི་གི་ཚོགས་གཙོ་དེ་ཨ་ནི་འོས་ཤོག་ལྔ་གི་ངོས་ནས་ཤོར་བ་རེད། ད་མི་དེ་གས་དེ་སོ་སོའི་གལ་ཆེ་དོན་ཆེ་ཟེར་ནས་གལ་སྲིད་དུས་ཚོད་རྩིས་ཡོད་པ་ཡིན་ན། མི་དྲུག་བདུན་ཅིག་འོས་ཤོག་བླུགས་ཡས་ལ་ལྷག་བསྡད་ཡོད་ན། སོ་སོའི་རྒྱབ་སྐྱོར་བྱེད་ཀྱི་ད་ལྟ་འོས་མི་ཚོགས་གཙོ་འོས་ཤོག་ལྔ་གིས་ཤོར་བསྡད་པ་དེ་འོས་ཤོག་གཅིག་གཉིས་ཀྱིས་ཐོབ་ཡས་ཀྱི་རེ་བ་སྒང་ལ་སླེབས་ཡོད་རེད། དེ་བྱེད་དུས་སྒང་ལ་དེ་རིང་ང་རང་ཚོས་གལ་སྲིད་ད་བུ་ཁྲིད་ལ་འོས་ཤོག་བླུགས་པའི་སྐབས་དུ་ལ་འོས་ཤོག་100་200་དང་འོས་ཤོག་དེ་འདྲའི་གི་ཉུང་ཉུང་ཅིག་ཐོག་ལ་ཡ་ང་ཚོས་ཁྱད་པར་ཕྱེ་ནས་གལ་སྲིད་ཤོར་བའི་དབང་དུ་བཏང་པ་ཡིན་ན། ང་རང་ཚོའི་ལོ་རྒྱུས་ཀྱི་ཐོག་ལ་ཡང་ང་རང་ཚོའི་འགན་མ་འཁྱེར་བའི་ཅིག་དང་ང་རང་ཚོའི་ཧ་ལས་པའི་གནས་སྟངས་ཐབས་སྐྱོ་པོ་ཆགས་ཀྱི་རེད་བསམ་བསམ་ཅིག་དེ་ཡིན་ཙང་ད་ཚང་མའི་ངོས་ནས་ད་རིང་སྒེར་གྱི་ཆ་ནས་རྩ་བའི་གི་ད་ཅིག་བུ་ཁྲིད་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་ཡག་པོ་གནང་གི་ཡོད་པའི་དེའི་རྒྱུ་མཚན་ལ་བརྟེན་ནས་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་རྒྱུས་ཡོད་ཡོད་པའི་ཆ་ནས་ཨ་ནི་ཚང་མ་ལོག་ལ་ཡ་ངས་དེ་རིང་འདུག་བྱས་ནས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚང་མའི་ངོས་ནས་ཡིན་གཅིག་མིན་གཅིག་བུ་ཁྲིད་ལགས་ལ་ཡ་འོས་ཤོག་བླུག་ག་ཕེབས་རོགས་གནང་། ཕ་མ་རྒན་འཁོགས་ཚོ་མཉམ་དུ་ཁྲིད་རོགས་གནང་། ཨ་ནི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་མེད་པ་ཡིན་ནའི་ཞལ་འདེབས་ཆེ་ཆུང་ག་རེ་ཕུལ་བ་ཡིན་ནའི་འགྲིག་གི་ཡོད་རེད། དེ་ཡིན་ཙང་ཚང་མའི་ངོས་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་འདུག་ཟེར་ཡིན། ཐུགས་རྗེ་གནང་།